གནའ་ཆེས་སྔ་མོར་ཡུལ་དབུས་གཙང་གི་ཕྱོགས་སྤྲ་དང་སྤྲེའུས་གང་བའི་དུས་ཤིག་ཏུ། ལྷོ་ཁ་སྣེ་གདོང་གི་ཕྱོགས་ཀྱི་བྲག་མགོན་པོ་རི་ལ་གནས་པའི་སྤྲེའུ་བྱང་ཆུབ་སེམས་དཔའ་དང་བྲག་སྲིན་མོ་འདུས་པ་ལས་སྤྲེལ་ཕྲུག་མང་དུ་འཕེལ་བ་ལས་རིམ་གྱིས་མི་རུ་གྱུར་པའི་རྒྱུ་ལས་བྱུང་ཞིང་ཟེར་བཞག་གི། ད་འདི་ཚང་མ་གི་ཤེས་ནི་རེད། ད་སྤྱིར་བཏང་གི་ཤེས་ནི་རེད་དྲ། འདིར་ཁི་གི་བཤད་རྒྱུ་ཟིག་ནོ། མགོན་པོ་རི་ཟེར་བཞག་པ། རྩེད་ཐང་། ད་ཁྱོད་ལྷ་ས་སོང་མྱོང་ན་ཚང་མ་གི་ཤེས་ནི་རེད། ད་ལྷོ་ཁ་ན་རྩེད་ཐང་ཟེར་ནི་ཟིག་གི་མོ། རྩེད་ཐང་གི་ཕྱོགས་དེར་བྲག་ཟིག་ག་མགོན་པོ་རི་ཟེར་ནི་ཟིག་གི། ད་འདི་དག་འདི་ཨ་ཆི་ནང་བ་གི་བྲིས་ནོ་གི། ནང་བ་བ་རིགས་གི་བྲིས་ནོ་གི་ལོ་རྒྱུས་ཕལ་ཆེར་གི་ནང་ན་མ་ག་ནི་རུ་མགོ་ན་ཅང་གི་མགོན་པོ་རི་ཟེར་བཞག་ནི་རེད། སྔོན་ཆད་གི་ལོ་རྒྱུས་རྙིང་བ་ར་ད། ཁི་གི་བོན་པོ་གི་བྲིས་ནོ་གི་ནང་ན་ཀོང་པོ་རི་ཟེར་བཞག་ནི་རེད། ཀ་ན་རོ་ཀོང་བ་བཞག་ཀོང་པོ་རི། ཀོང་པོ་རི་དེ་གི་གོང་དུ་ཀ་ཡེ་གི་ཀ་ན་རོ་ཀོང་བ་བཞག་ཀོང་པོ་རི་ཟེར་ལ་བྲིས་བཞག་ས་ཟིག་ར་ཡོད་གི། ཀ་དང་གི་ཀ་ན་རོ་ཀོང་བ་བཞག་ཀོང་པོ་རི་ཟེར་ལ་བྲིས་བཞག་ས་ཟིག་ར་ཡོད་གི། ཡི་གེ་ངོ་མ་བོ་ངས་དེ་ཡིན་འདུག་གི། ད་འདི་ཞིག་ན་ཚང་མ་ཀོང་པོ་རི་ཟེར་ན་ནང་དོན་ཅང་མེད་གི་ཅང་གོ་ལ། ད་བྱས་བཏང་ན་ཡིན་གྱི་རེད་པ། མགོན་པོ་རི་ཟེར་ལ་བྱས་བཏང་ན་ཡིན་གྱི་རེད་བསམ་གི། མགོན་པོ་རི་ལ་ད་དེ་རེད། སྤྲེའུ་བྱང་ཆུབ་སེམས་དཔའ་དང་བྲག་སྲིན་མོ་འདུས་པ་ལས་སྤྲེལ་ཕྲུག་མང་དུ་འཕེལ་བ་ལས་རིམ་གྱིས་མིར་འགྱུར་བའི་བརྒྱུད་རིམ་བྱུང་། ད་འདི་གི་ད་ནང་ན་འདི་ར་ང་བཤད་ཀྱི་ཟིག་ནོ་ཆི་རེད་ཟེར་ན། ད་མང་ང་མེད་གི། ཆེ་དར་ཝིན་གི་ཁི་གི་进化论གི་ནང་ན་བཤད་གོ་ནོ་ད། ཁི་གི་འདི་ཡོན་རིན་དུ་དག་གོ་དེ། སྤྲེལ་དུ་དག་གོ་དེ། ད་མཐར་གཏུགས་ན་ཡོན་རིན་ཟེར་གོ་ནོ་ད་གནའ་བོའི་སྤྲེལ་སྤྲ་མི་རེད་མོ། སྤྲ་མི་དེ་ཁི་གི་མྱི་གི་གྱུར་ནི་ཡིན་ཟེར། དེ་ཟིག་དུས་སྐབས་སུ་དྲི་བ་ཟིག་ག་ན་སྤྲ་མི་དེ་གང་ནས་གྱུར་ཡོང་ནི་ཡིན་ཟེར། སྤྲ་མི་མྱི་གི་གྱུར་ན་དེ་དྲི་བ་ཟིག་ག་དེ་མོ་ཟིག་ནི། སྤྲ་མི་དེ་གང་ནས་གྱུར་ཡོང་ནི་ཡིན་ཟེར་ལ་ད་དྲི་བ་ཟིག་ག་དེ་མོ་ཟིག་ཡོད་དང་ཞིག། དེ་གི་རྒྱུ་མཚན་གི་ད་ཆི་རེད་ཟེར་ན། དེ་ལན་འདེབས་ཐུབ་ནི་མ་རེད། ད་སྤྲ་མི་གང་ནས་གྱུར་ཡོང་ནི་ཡིན་ཟེར་ན་ད་ལན་འདེབས་ཐུབ་ནི་མ་རེད། ད་ཕྱི་འོག་གི་དེ་ཟེར་གོ་ནི་མ་རེད། སྤྲ་ཟིག་ལ་བྲག་སྲིན་ཟེར་ནས། སྤྲེལ་འདི་ཆི་རེད་ཟེར་ན། སྤྲ་སྤྲེལ་ཟེར་གོ་ནོ་སྤྲེལ་འདི་ཆི་ཡིན་ཟེར་ན། ད་ཁི་ག་ལོ་ཏོག་ཟ་བ་གི་རིགས་རེད་ལ། འབྲས་བུ་ཟ་བ་རེད། ཁི་ག་འབྲས་བུ་ཟ་བ་རེད། བྲག་སྲིན་མོ་ཤ་ཟ་བ་རེད། ཤ་ཟ་བ་གི་ཤ་ཟན་ཟིག་ར་ཁི་གི་འབྲས་བུ་ཟ་བ་ཟིག་ག་གཉིས་འདུས་པ་ལས་ད་ཤ་ཟན་ཟིག་མ་ཡིན་པ། ད་འདི་ན་སིལ་ཏོག་ཟ་ནི་ཟིག་སིལ་ཏོག་ཟ་ནི་རྐྱང་རྐྱང་འབྲས་བུ་ཟ་བ་རྐྱང་རྐྱང་ཟིག་ཡང་མ་ཡིན་པ། ད་དེ་མོ་གི་ཤ་ཡང་ཟ་ནས་ད་འབྲས་བུ་ར་ཟ་ནས་དེ་མོ་ད་མྱི་ཟིག་ནས་ད་ཁི་གི་གཤིས་ཀ་གཉིས་ཀ་འཛོམས་ནས་འདི་མོ་ཟིག་ཡོང་བ་ཟིག། ད་འདི་ངོ་མ་བཤད་ན་འདི་ཚན་རིག་གི་རང་བཞིན་ཡོད་ནི་རེད། ད་ངོ་མ་བཤད་ན་ཚན་རིག་གི་རང་བཞིན་ཡོད་ནི་རེད། ད་ཨ་ཕྱི་མྱི་ཤ་ཟན་འདྲ་ཁི་གི་འབྲས་བུ་ཟ་བ་རེད་ཟེར་ན་ད་དཀའ་མོ་ཟིག་རེད་མོ། བཤད་དཀའ་དཀའ་གི་མོ། གཉིས་ཀ་རེད་མོ། ད་རྩྭ་ཟན་འདྲ་རེད། ཤ་ཟན་འདྲ་རེད་མོ། ད་ཞིག་རེད་མོ། དེ་ན་ད་ཁི་གི་མྱི་གི་ལུས་སྟེང་འདི་ར་ཁྱད་ཆོས་གཉིས་ཡོད་ནོ་འདི་གི་རྒྱུ་མཚན་ཕར་ཕྱོགས་གི་ཁི་གི་ད་ལྟ་བུར་བཤད་ན་ཅི་ཡིན་འདྲ་མ་ཕྱོགས་གི་ཅི་ཡིན་གཉིས་ཀ་ཡོད་ནོ་གི་ད་འདི་མོ་ཟིག་གི་ལོག་སོང་ནི་ཡིན་ཟེར་ལ་ཤི་བཤད་གོ་ནོ་འདི་རེད། འདི་གི་ད་བོད་གི་བཤད་ལུགས་འདི་དག་གོ་འདི་དར་ཝིན་གི་进化论བ་བལྟས་ན་ལ་ངན་ཟེར་གི་ད་ནོ་རྒྱུ་མཚན་འདི་ལ་ཐུག་ད་ནི་རེད། འདི་གནས་ལུགས་ཡོད་ཟེར་གོ་ནོ། ད་ཚན་རིག་ག་མཐུན་ན་ཟེར་གོ་ནོ་རྒྱུ་མཚན་འདི་རེད། ད་བྲག་སྲིན་ཟེར་ན་ཁི་གི་སྲོག་གཅོད་ནི་ཤ་ཟ་ནི་ད་དེ་མོ་ཟིག་ཡིན་ཟེར་གོ་གི། སྲོག་ཆགས་དེ་མོ་ཟིག་ཡིན་ཟེར་གོ་གི། ད་རིགས་འདྲ་མོ་ཕལ་ཆེར་སྤྲ་གི་རིགས་སུ་སྐྱེ་བ་རེད། སྤྲ་གི་རིགས་གི་ནང་ན་ད་འབྲས་བུ་ཟ་བའི་སྤྲ་རིགས་ཟིག་རེད། ད་ཤ་ཟ་བའི་སྤྲ་རིགས། སྤྲ་རིགས་གི་ནང་ན་ད་སྐབས་ཁི་ཨ་ཆེ་དེ་ན་ར་ཤ་ཟ་གོ་ནོ་སྤྲ་རིགས་ར་ཡོད་གི་མོ། དེའི་རྒྱུ་མཚན་གི་ད་ཆི་རེད་ཟེར་ན། ད་སྤྲ་དེ་གཉིས་ཀ་ད་འདུས་པ་ལས་ད་མྱི་ཟིག་ནས་ད་འདི་མོ་ཟིག་བྱུང་ནི་ཡིན་ཟེར། ད་ཤི་བཤད་གོ་ནོ་གནས་ལུགས་འདི་ར་ཡོད་གི་ནི་རེད། འདི་བར་འདི་ར་འདི་རེད་ཡ།